རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་འདུག་ཅེས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་52་པ་འཚོགས་པའི་སྐབས་དང་བསྟུན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་མི་གྲངས་40་ལྷག་ཙམ་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ། རྒྱ་ནག་གཞུང་གིས་བོད་ནང་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་རྒྱ་མི་རིགས་ཀྱི་ལྟ་སྤྱོད་སློབ་ཁྲིད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་འདུག་ཅེས་དེ་ལྟར་སྐད་འབོད་གནང་སོང་། མཚམས་འདིར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས། འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་52་ཀྱི་དཔྱད་གཞིར་རྒྱ་ནག་གཞུང་གིས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་འདུག་ཅེས་ཞུ་སྦྱོར་སྙན་ཞུ་གནང་པའི་སྙན་ཞུའི་ནང་དོན་ངོ་སྤྲོད་གནང་དོན་དུ། ཞུ་གཏུག་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཡོད་རེད། ཞུ་གཏུག་དེའི་ནང་དོན་ལ་ད་ནི་གལ་ཆེ་ཤོས་གཉིས་དེ་ཨ་ནི་དང་པོ་དེ་ད་བོད་མིའི་རིགས་རྫས་དབང་གནོད་ཀྱི་བསྡུ་སྒྲུབ་གནང་གི་ཡོད་པ་དེའི་སྒང་ལ་ཞིབ་ཕྲ་ཐོག་ནས་ཞུ་རྒྱུ་བྱུང་། རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་ཡོད། དཔེར་ན། དུས་རབས་21་གི་སྔོན་ཐོན་འཕྲུལ་འཁོར། རྒྱ་ནག་གཞུང་གིས་བོད་མིའི་ཁྲག་རྒྱུན་དེད་དེ་མུ་མཐུད་མི་རབས་ནས་མི་རབས་གདོང་འདེད་གཏོང་རྒྱུའི་ཇུས་ངན་གྱི་ཐོག་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་བཞིན་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་གཏན་སྡོད་སློབ་གྲྭའི་ནང་གཙོ་བོ་རྒྱ་ཡིག་སློབ་ཁྲིད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་གོམ་སྟབས་དེ་མགྱོགས་སུ་མགྱོགས་སུ་འགྲོ་གི་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་རྟོག་ཞིབ་གནང་མཁན་སྐུ་ཚབ་མངགས་གཏོང་དང་འབྲེལ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་དབུས་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཐབས་ཀྱི་ཆེད། རྒྱལ་སྤྱིའི་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ཅེས་དང་། དེ་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ནས། ཐེངས་འདིའི་ལྷན་ཚོགས་ཀྱི་བརྒྱུད་རིམ་གྱི་ཁྲོད་བོད་ནང་དཀའ་ངལ་ཡོད་པའི་གནས་ཚུལ་གང་ལ་དེ་ཙམ་གླེང་སློང་གནང་རྒྱུའི་རེ་བ་ཡོད་ཅེས། ལགས་རེད། ད་ད་ལྟའི་གི་ཚོགས་འདུ་ཐེངས་52་པ་འདི་ཆགས་བསྡད་ཀྱི་ཡོད། འདིའི་ནང་ལ་རྩ་བའི་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྤྱི་ཡོངས་ནས་ཏན་ཏན་གནས་སྟངས་སྒང་ལ་ཅིག་གླེང་སློང་ཡོང་གི་རེད་བསམ་གི། གང་ཡིན་ཟེར་ན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་དབུ་ཁྲིད་འོག་ཆེད་འཛུགས་གནང་པའི་དམིགས་བསལ་སྐུ་ཚབ་ནས་རྒྱ་ནག་གཞུང་གིས་བོད་རིགས་བྱིས་པ་ཕ་མ་དང་ཁ་བྲལ་ཏེ་གཏན་སྡོད་སློབ་གྲྭའི་ནང་ཁྲིད་དེ་སློབ་ཁྲིད་བྱེད་སྟངས་དེར། རྒྱལ་སྤྱིའི་ཁེ་ལས་པ་ཚོས་དེ་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ཐབས་ཇུས་ཡིན་པ་གསལ་སྟོན་གནང་ཡོད་ཙང་གླེང་སློང་ཡོང་གི་རེད། མཇུག་ཏུ་བོད་དོན་རྒྱབ་སྐྱོར་བ་སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་མ་ཀ་རེད་ནས། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེར་ང་ཚོ་དུས་རྟག་ཏུ་བློ་འཚབ་ཡོད་ཅེས་རྒོལ་གཏམ་སྒྲོག་འགྲེལ་གནང་དོན་དུ། The Tibetan language is more and more. རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་ནི་བསམ་བཞིན་བློ་འཚབ་སྐྱེ་དགོས་པའི་རང་བཞིན་རང་ཡིན། གང་ཡིན་ཟེར་ན། བྱིས་པ་ལོ་ན་ཆུང་དུས་ཕ་མ་མཉམ་དུ་འཚར་ལོངས་བྱེད་རྒྱུ་འདི་ནི་བྱིས་པའི་ཐོབ་ཐང་རེད། རྒྱ་ནག་གཞུང་གིས་བྱིས་པ་ཕ་མ་དང་ཁ་བྲལ་བ་ཙམ་དུ་མ་ཟད། བྱིས་པ་ཚོར་གཙོ་བོ་རྒྱ་མི་རིགས་ཀྱི་སྐད་ཡིག་སློབ་ཁྲིད་ཀྱི་བྱེད་བབ་འདི་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་ངན་ཇུས་རང་རེད། བྱེད་བབ་འདིར་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་ཀྱང་སྔར་ལས་ལྷག་པའི་གཟིགས་ཞིབ་གནང་དགོས་པའི་ནན་བརྗོད་ཀྱང་གནང་སོང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་52་པ་འཚོགས་པའི་སྐབས་དང་བསྟུན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་གནང་མཁན་གྱི་ཁྲོད་ནས་ཁག་ཅིག་ལ་དགོངས་ཚུལ་དང་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུ་གི་ཡིན། དེ་རིང་འདི་ལ་གལ་ཆེན་པོ་ཞིག་ནས་ཡོང་བ་དེ་དགོས་དོན་འདི་ཡིན། མཉམ་འབྲེལ་རྒྱལ་ཚོགས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དེ་དགོངས་པ་བཞེས་རོགས་བྱེད། ཚོགས་ཆེན་ཐེངས་52་པ་ཚོགས་གནང་གི་ཡོད་རེད། དེ་ལ་ང་ཚོ་གི་སྐད་འབོད་དང་ཨ་ནི་རེ་འདུན་དེ་བོད་ཀྱི་རྩ་དོན་དང་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་འགྲོ་བ་མིའི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་དེ་ལ་འབད་བརྩོན་ཞིག་རྒྱབ་སྐྱོར་གནང་དགོས་ཡོད། དེ་རེ་འདུན་ཞུ་གི་ཡོད་ལགས། དེ་ཡོད་དུས་ང་ཚོའི་གི་མི་རབས་འདིའི་ནང་ལ་ལས་ཀ་ག་འདྲ་བྱས་པ་ཡིན་ན་ང་རང་ཚོ་གི་རྒྱུན་བསྲིང་ཡ་དེ་དཔེ་གལ་ཆེན་པོ་འདུག་བ། ད་རེས་མི་མང་ཧ་ལས་མང་པོ་ཅིག་ཕེབས་མི་འདུག་འདི་བློ་ཕམ་དེ་བྱུང་། ཡིན་ནའི་ད་དེ་ང་ཚོ་གི་ཞུ་གཏུག་ཞུ་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་བྱས་ཙང་ང་ཚོ་ལས་འགན་ཡིན་ཙང་ཨ་ནི་དེ་ཕེབས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད།